ཨོ་ད་ང་ད་ལྟ་ཕྲེཤ་ཨབ་བྱེད་ས་ཡིན་ར། རུམ་ལ་འགྲོ། ད་ང་ད་ལྟ་རུམ་མ་ཅིག་ད་ཁ་ལོར་འདི་བརྙན་ཐུང་རུ་བཟོས་ར་མ་སོང་ར། ག་ཡིན་ལབ་ན། ད་ལྟ་ང་བསྡད་ས་དེ་ང་ཧོ་ཊེལ་ལ་བསྡད་མེད་ར། འདི་ཀེབ་སུལ་ཧོ་ཊེལ་ལ་བསྡད་མེད་ནི། ཁ་ལོ་རེ། ང་ཡི་སྤུན་ཀྱག་གི་རོགས་པ་ཅིག་ཕ་ནང་ལ་བསྡད་ཡོད། ཨ་ནི་ཡང་ཁོ་རང་ཚོ་ཡ་པ་རའི་ཝེ་སི་ར་ཡང་སྟོན་ན་ཡག་པོ་མི་འདུག་ཡ། ཨེ་འདི་འོ་དེ་གི་ད་ང་ད་ལྟ་ཨ་ས་ཀུ་ས་ལ་འགྲོ་བསམ་སོང་། དེ་ནས་ཆུ་ཚོད་1་མེ་ཊོ་ལ་ང་རེད་ལ་ཟེར་ར། ཨ་ས་ཀུ་ས་ལ་འགྲོ་བསམ་ཟེར་ར། ཕེ་ལ་ཨེ་འདི་ང་ཚོ་དགོན་པ་འགྲོ་ད། ཨ་ནི་ཤི་བུ་ཡ་འགྲོ་ད། ང་དེ་རིང་འགྲོ་ཡ་འཆར་གཞི་ཡོད་ར། ད་ང་ཡི་ཏིང་ཏིང་ཆུ་འགྲོ། སྐར་མ་20་ད་ལྟ་སི་ཊེ་ཤན་གཅིག་ལ་གོམ་པ་རྒྱག་འོང་ལ། དེ་སོང་ད་ང་མེབ་ལྟ་བ་ར་མེབ། འདི་ད། དེ་མ་འགྲོ་དེ་མེ་ཊོ་སི་ཊེ་ཤན་བར་དུ་ང་རྒྱུ་ཏོ་ཀོ་རྒྱུ་ཏོ་ཀོ་ད་ཁ་ཤི་ད་ཧ་མ་སི། འོ་དེ་བར་དུ་རེད་ར། ཨ་ནི་དེ་ནས་སྐར་མ་15་གོམ་པ་རྒྱག་འགྲོ་འདུག་དེ་བ་ལ་མི་མང་ཆེ་ཡོད་ཡ། ཚང་མ་གོམ་པ་རྒྱག་མཁན་ལ་སི་ཡ། གོམ་པ་རྒྱག་ཡ་ནི་སའི་ཀལ་བཏང་མཁན་དཔེ་མང་པོ་འདུག་ར། ཨ་ནི་ད་ངས་ཏིང་ངེ་ཏིང་ངེ་བྱེད་འོ་ར། ཁང་པ་ང་ཚོ་ད་ར་ཨེ་ནི་མེ་ཁང་པ་འགྲོ། ཁང་པ་དེ་ཚོ་ཅིན་ཅི་ཅིན་ཅིར་འདུག་ར། མི་ཡ་ཅིན་ཅི་ཅིན་ཅིར་འདུག་ར་ཡོད་ཅོ། ཨ་ནི་གནམ་གཤིས་ད་དཔེ་གནམ་གཤིས་ཡག་པོ། གནམ་གཤིས་བསིལ་འདུག་ཡ་ཡ། ལྷགས་པ་གྲང་མོ་རྒྱག་གི་འདུག་ཨ་ནི་ཁ་ལོ། འདི་ལ་ཧོང་གཅིག་ཁ་ལོ་རེད། དེ་ལ་ད་ལྟ་ང་ཚོ་ཛེ་བྷ་ར་ཀོ་རོ་སིང་ཅིག་ཡོད་ཡ། ད་ལྟ་ཕ་བའི་གི་དེ་སྐོར་ང་ཡི་སྟོན་གོ་ར། དེ་པ་ཤེ་ཧ་གོ་ར། ཕ་བའི་དེ་ཀའོ་ནག་པོ་ཅིག་ཡོད་ང་ཚོ། འོ་དེ་ཀའོ་ནག་པོ་དེ་ལ་ཡ་ཁོང་ཚོ་ཡིན་གཅིག་མིན་གཅིག་ཀའོ་ནག་པོ་དེ་ལ་གོམ་པ་རྒྱག་གོ་འདུག་ར་ཡ། མ་རྒྱག་ན་ཁོང་ཚོ་ག་ཕའིན་འགྲོ་ཇུ་སར་ཡ། ངའི་ཡུ་ཊུབ་དེ་འདི་ནང་ལ་ད་ཕའིན་ཡོད་ལ་དེ་ཁོ་ཟེར་ར། ཡིན་ན་ཁོང་ཚོ་མོ་ཊ་དེ་ཚོ་ཡ་ཡ་ཕ་གི་ལ་གལ་སྲིད་སི་ཊོབ་གྷི་རིན་ལའིཊ་ར་ཞིག་དེ་མེད་ན་འགྲོ་རྐྱང་བྱེད་ར་ས་སོ་སོ་མིག་ལྟ་རེད་ཤག་ཨ་ཡ་ལག་པ་ན་སྟངས་ནི། སྐྱེ་དམན་དེར་སའི་ཀལ་སྙིང་རྗེ་མོ་ཞིག་དང་རྒྱབ་ལ་སྤུ་གུ་བཞག་ས། མདུན་ལ་ཅ་ལག་བཞག་ས། ཚང་མ་འོ་དེ་རྐྱང་རྐྱང་། ཧའི་ཌོ་མི་ནོས། ད་ང་ད་ལྟ་ལག་ཆ་ལག་ཡོང་ཡིན་འགྲོ་དེ་ར། ད་ང་ལའིན་ཐུག་ད་ར་ཇིན་ཛོ་ལའིན་ལ་འགྲོ་ཡོད་ད། ང་ཡ་ཨ་ས་ཀུ་ས་ལའིན་དེ་ལ་སླེབས་བསྡད་དུ་ར། ཨ་ཡ་རྒྱོ་ན་སྐྱོ་ད་ཚིག་ཚིག་འགྲོ་ད་ལའིན་ལ་གི། ཨོའི་ཨུལ་ཊ་རུལ་རུལ་ལེན་ཟེར་ད་ཨ། ངས་ཁ་ལོར་སྒེར་དུ་མ་A4་རྒྱུ་ལ་ཟེར་A4་དེ་ལས་ཟེར་ར། དེ་ལས་ཟེར་ཟེར་ཨེ་ཧ་མ་སི། ད་འགྲོ་དེ་ནས་ཡང་གོམ་པ་ཏིས་ཅིག་རྒྱག་ར་ཨ་ནི་ལི་དུ་ཡ། དེ་ལ་ང་དེ་སྙིང་རྗེ་མོ་རུ་ཅི་རེད། དེ་སྐྱེ་མེད་ན་གྱོན། དེ། སྙིང་རྗེ་ལ་ད་ད། ཨོ། ད་ཁ་ལ་ཧང་སང་ད་ཧང་སང་ཡིན་སང་ཡིན་འགྲོ་རེད་ཤག་ད་འདི་ཡིན་ཟེར། དགོན་པ་དེ་འདི་ཡིན་ཟེར་རེད། ཨོ་ཁེ། ད་དེ་ལ་ཁ་ཤས་ཕར་ཁྲིད་ན་ཧ་མ་སོ་ཡིན་ན་ད། དེ་ར་ད། ཡ་ད་འགྲོ་ར་ཨོ། This is the touristy, but we're gonna go to the shrine. རིང་དྲགས་ད་མ་དེ་རིང་ག་ལ་ཚུལ་མེད་གར་གར་ཡིན་མེད། དེ་ཚང་མ་ད་ཁ་ལོར་སོ་ཝི་ནིར་ཤོབ་ད་ཡིན་འགྲོ་ཡིན་ས་རེད། ཁ་ཤས་ཡ་ཡ་འདི་ཀི་མོ་ནོ་གྱོན་རེད་དོ་ར། ང་ཡོད་གྱོན་ཡོད་འགྲོ་ས་ར། གལ་སྲིད་ང་ཀི་མོ་ནོ་གྱོན་ན་ད་ཡ་གོམ་པ་རྒྱག་འགྲོ་དུ་ས་མ་རེད་ད། མི་རེ་ང་གྱོན་དགོས་ཟེར། ང་ཡ་མིག་ཤེལ་ཁའི་དྲན་པ་བརྗེད་ཤི་ཡ། མིག་ཤེལ་རུམ་ལ་ལྷག་ཤི། ད་དེ་ནས་མ་དེ་ལ་ག་རེ་ཕིའུ་ཅར་ལྟ་ཡ་བི་ཡོད་ལེ། ད་འོ་དེ་ལྟ་འོ་ཟེར་ཡ་ཡ། ཨ་ནི་འདི་མང་ཚ་ནང་མགོ་ཚོས་མི་འདུག་ག་རེ་ཊ་རའི་བྱེད་དགོས་ཡོད་ཅིག་ཁ་ལོར། ང་དེ་ཞིག་ཡང་ཟས་ག་ལ་དེ་ཞིག་པོ་རོབ་ལེམ་ཡོད་ད་ར་ཡ། འདྲ་མི་འདྲ་དགོས་མེད། ཡ་ལྟ་འོ་ད་ཁ་ཅིག་གོ་འདུག་ཞིམ་མདོག་ཁ་པོ་འདི་ཅིག་ང་ར་ལ་པ་ཡོད་ཅིག་ར་ན་འགྲིག་སར། འདི་ཀེན་ཌི་རོ་རེད། ཡ་ཀུ་ཙུ། あ、only one? ありがとうございます。Okay, please. ད་ཁ་ར་ཏོ་ཏོ། ཉམ་པ་རོ། Okay. Okay, hi. Okay, small one. Thank you. ཡ་ད། རྔན་པ་ཞིག་ར་རྔན་པ་ག་རེ་བདམས་དགོས་རེད། འདི་བདམས་དགོས་སོ། འདི་སྙིང་རྗེ་མོ། འདི་སྙིང་རྗེ་མོ། I'll choose this one. Thank you. ཡ་ད་འདི་ར། ད་ད། ཨོ་ད་དེ་སུ་ཝི་ནིར་འགྲོ་རེད། ཅ་ལག Fridge magnet. སྙིང་རྗེ་མོ་འདུག་ད། Fridge magnet ནི་ཟེར། དེ་སྙིང་རྗེ་མོ་འདུག་ཨོ་དེ་སྙིང་རྗེ་མོ་ཞི་མེ་ཡོད། ཁ་ཡ། 確かに。え、だってね、ガチうま。これはめっちゃちょうどいい。 ཨ་ཡོ། ཧོ་ཏ་ལེ་སི་ས་ཐང་གི་ཡ་ཕེ་དི་མ་ཐ་རེ་ཆེ་མི་འདུག་ར་རིང་ང་ཞིག་འདུག་ར་ཡ། ཏ་ལེ་ས་དེ་ནང་པ་དགོན་པ། ས་དེ་ལ་པར་ཅིག་རྒྱག་ར་ཡ་པར་རྒྱག་དེ་ལེ་ར། དེ། ཨོ་འདི་དེ་མོ་ཆེན་པོ་ཞིག་འདུག་ཨ་རེ་ཡ་སབ་ཊའི་ཊལ་དགོས་འདུག་ལེ་ད། སྐད་ཤོད་ད་དེ་སྐོར། ད་ལྟ་འདི་གང་འདི་ལས་ཀ་བྱེད་དོ། གོ་མི་རྒྱལ་ལོ། གང་འདི་བྱས་ན་འདི་བྱེད་དོ། Robin, we are praying for your wish. Shake the box politely a few times. Make sure your number and put the stick back. Take out sheet of amulet from the drawer. Your number. When you draw good fortune, just take it home. But you should not be excited. Definitely don't know what I don't know. Okay, ད། ཡ་ད་ད། ཡ་ད། ཨེ་གུམ་རྒྱ་གུམ་རྒྱ་ལུ་ད། གུམ་རྒྱ་ལུ། ཧོན་ཐིང་གི་ནོ། ནམ་བར་ཧོན་ཐིང་། ཨོ་དེ། ཡུ་བ་རིང་པོ་ཞིག་ས་དེ་ག་ལ་ནམ་བར་ཚེ་ནམ་བར་ཨ་ཙི་ཅིག་97། ད་97་ངོ་97། སོ། ད་97་ཚེ་དེ་52་ད་97་དེ་ལས་ཟེར། ཨ་ལས་97་དེ་ད་ད་དེ་དེ་འགྲོ་ཁ་འགྲོ། Take a sheet from the number ལ་ད། ནམ་བར་ནི་ཤིཊ་ལེ། ཡ་ད་དེ། ད་དེ་གཏོང་ར། ད་དེ་འདི་ར་ས། གལ་སྲིད་ཡག་པོ་བྲིས་ཡོད་ན་ཡ་སོ་སོ་ནང་ལ་ཁྱེར་འགྲོ་ཡ་འདུག་ར། ཡག་པོ་མེད་ན་ནི། ཡ་ང་སྨོན་ལམ་ན་ནི་མ་བྱེད། དེ་ལ་ད་མེར་ཡག་པོ་མེད་ན། ང་ཡ་ཁ་ལོ་རེད། བི་ཌིའོ་རི་ཀོཌ་བྱས་ཨེ་འདི་བྱས་བི་ཟི་ལ་ཡ་སྨོན་ལམ་ན་ཡང་འོ་དྲན་པ་བྱས་ད་དགོན་ཆུ་ཟེར་ཅིག་གོ། དང་པོ་དེ་ལྟ་བ་ར། ཡ་ད་གང་ཞིག་འདི་ན་ཧ་ཁྲིད་ན་གོ་ཚུལ་མ་སི་ར། རྒྱབ་ལ་ཡ་ནམ་བར་97་ཉང་ bad fortune ལ་ཤི། Like, your wish is hard to realize. ངའི་ཝིཤ་ཧོར་དྲང་མེད། ཨོ་ཡ་ད་སི་རི་ཡས་ལི་ཁ་ལོ་ད་དེ། ཅོག་རེ། 是墨迹，也是鸡，然后鸡类的。什么用多成货，金刚使建材，改求于外望，枯木遇春开。投100，然后摇签出号码，然后为如果抽到输，就跟男性带回家。 ག་འགྲོ་རོ་མ་ད་ངེད་རང་གེ་ཊིན་འགྲོ་ཅིག་འགྲོ་ཡི་ར། ད་ཡང་གོ་ནི་གེ་ཊིན་འགྲོ་ཅིག་ད་འདི་མེད་ནི་ཟེར། དེ་ད་རླུང་བུ་དེར་ཞིག་དེ། ཨ་ལེ་པེ་པར་རེད་ལ། ཨ་ལང་ཚོ། ཕོར་ཅུན་ནི་བེཌ་རེད་ཤག་ད། དགོན་པ་ཞིག་མཇལ་ག་འགྲོ། ཨོ་དེ་བ་ལ་ཁོ་ཚོ་དངུལ་ཡོད་དུ་པེ་ཤ་ཡོད་དུ་སི་ཀ་ཡིན་དེ་ཡོང་། སྙིང་རྗེ། ད་ཅིག་ཡོད་རེད། ད་དགོན་པ་ནས་མར་ཕྱི་ལོགས་སའིཌ་དེ་ལ་དེ་ཨེ་འདྲ་འདུག་ཡ། ཕ་གིར་སངས་རྒྱས་བཅོམ་ལྡན་འདས་ཤིག་འདུག་དེ། སངས་རྒྱས་བཅོམ་ལྡན་འདས་འདུག་ཨ་ཡོ། ཅེ་རི་ག་རེ་ས་ཀུ་ར་ཅེ་རི་བྷོ་ལོ་སམ་ལབ་རེད་ག་རེ། འོ་དེ། འོ་དེ་ད་ད་ལྟ་རྫོགས་བསྡད་པའི་སྐབས་སུ་རེད་ད་ཡ། ཐེང་གི་ཝ་ཁི་དེ་དུས། ཨ་ནི་ང་ནི་རྒྱ་ཡོད་ནི་དུ་ར་གང་ཤ་མ་ཇེཊ་ལེག་ཆ་ཡིན་ཆ་མེད་ང་ར་གོ་ཚུལ་མི་འདུག་ར་ཡ། ཞུ་ངོ་ལེ་ར་ནི་ཁྱམ་ག་ལེ་ཤ་ཡིན་པ། དགོན་པ་ནང་ཡ་ཡ་དགོན་པ་ནང་ལོགས་ལ་ངས་འདི་ཆུ་བོ་བསམ་ཟེར་ར་ག་རེ། སྒོར་མོ་100་སི་ཀ་མི་འདུག་ཨོ་ཡ་སྒོར་མོ་100་སི་ཀ་དེ་མི་འདུག་ར་ནི་ཡ། ཕིའུ་ཅར་རོ་དེ་རང་གིན་འགྲོ་ཡིན་ཟེར་ལེ་ཟེར་ཏོ། ད་འགྲོ་དེ་མ་ད། ཨོ་དེ། ནའིས། ཨོ་དེ་སྙིང་རྗེ། དེ་ཅེ་རི་བྷོ་ལོ་སམ་དེ་ཏི་ཅུ་ལ་ཡིན་ཟེར་དེ་ལ་ཡ། ད་ཚང་མ་ད་ཡག་པོ་ད་གྱོན་ནི། Oh my god, ཚེ་པ་ལ་ཚོགས་ཚེ་སྟངས་ནི། སྙིང་རྗེ། ནང་མི་ཨ་ཚོ་གྱོན་ནི་ལེན་ཟེར། ང་རང་གཅིག་པུ་ཡ་དེ་ལ་ཡ། ལ་ལ་གྱོན་འགྲོ་ཐོག་ཡ་ཡ། སུ་སུ་སུ་ཡ་ཡོད་ཅོག་སུ་ཚོར་གི། རྒྱབ་ཅེ་རི་བྷོ་ལོ་སམ་མཐོང་ད། རྒྱབ་ལ་ཊ་ཝར། ཊ་ཝར་ལོག་ར་ཁ་ལོག་དང་དེ་པར་རྒྱག་སོང་པར་ཡིན་མི་ཚོགས། ད་སྐུ་ཅི་ང་ཡ་ཆོ་ཏོ་དུ་ར་ཁ་ལག་ཞིམ་པོ་ཞིག་ཟ་ངེས་ཆུ་དུ་ར། དེལ་ཨ་ཉི་རུ་བི་ཡོད་མ་ར་ཡ་ཁ་ལག་སྤྲད་བྱེད་ངེས་མི་མི་འདུག་ཡ་དང་གར་ཟ་བ་མེད་ང་ར་ཡ་གོ་སུ་མི་འདུག་ར། གཅིག་པུ་ཊེ་རལ་བྱས་ཏེ་དེ་གི་སྨྱོན་པར་འདུག་དེ་ཤོད་ཀ་ལེ་ཧ་གོ། གར་ཟ་བ་མེད་ཡ་ཧ་གོ་མི་འདུག་ར་ཡ་ག་ཆུ་མེད་གར་ཉོ་མེད་གོ་ཚུལ་མི་འདུག་ར་ཡ། སྤྲེའུ་རེ་ཤོད་ཡ་ཐོམ་ཐོམ་འགྲོ་དེ་རེ་ཤོད། ཐང་མ་ཤིན་ཏེ། ལེ་རྒྱབ་ལ་སི་ཀའི་ཊ་ཝར་དང་རིང་པོ་དེ་འོ་དེར་འགྲོ་བསམ་སི་ཡ་ཡ། ད་དང་པོ་ངེད་ལ་གཅིག་ཟ་ན་ཡག་ས་ར། མ་རྐུབ་ཚོ་འདི་ངེད་ཆུ་དང་རྒྱལ་པ་ནད་པ་ཆགས་ནད་པ། བེད་ནད་པ་རེ་ཤོད། འདི་ལ། ཞིམ་ནང་ལ་བི་གེ་བར་བཏང་། ཏུ་ཞིག་ཟ་ཟེར། ད་ང་ག་རེ་ཟ་དགོས་རེད། མོ་ཅི་ལས་དེ་ཟེར། ང་ལ་ཡག་ཞིམ་པོ་གཅིག་ནང་ཧ་ཆུ། ད་ང་གི་ཡ་ཡ་ཁ་ལོར་ཝི་ལོག་འདི་ག་འདི་ཆ་ཡོད་མེད་པའི་ང་ཧ་མ་སི་ར་ཡ། ཡག་པོ་ད་ཆ་ཡོད་མ་བསམ་གི་ཞི་ན་ཚོ་ཆ་ཡོད་བསམ་གི་ད་ཧ་ཅང་གཅིག་པོ་གཅིག་པོ་འགྲོ་ར་ཡ། ཁ་ལོར་དེ་ལས་རྒྱ་ཤེས་ཀྱི་མི་འདུག་ར་ཡ། ཟ་ཤེས་ཀྱི་མི་འདུག་ར། ང་ད་ལྟ་ཡི་ཟས་སེ་འགྲོ་དེ་ད་དེ་དེ། གང་ལ་7-Eleven་འདུག་ར་ཡ། ང་ཨ་ཉི་རུ་ཉེ་ནི་ལ་ལ་སི་ར་ཁྱོད་ཁ་ལོར་དེ་ལ་ཇ་པན་ལ་ཁྱོད་ཁ་ལག་ཡོད་ཁག་པོ་བྱེད་ཀྱི་རེད་ས་ཡ། 7-Eleven་ལ་སྐྱབས་བཅོལ་ན་མ་གཏོགས་ད། ཧོ་དེ་འགྲོ་7-Eleven་དེ་འདུག་ད་7-Eleven་ལ་ཅིག་འགྲོ་འགྲོ་བསྟན་པ། ཇ་པན་ཁ་ལག་དེ་ཞུ་ཞུ་བྲོ་བ་ང་ཚོ་ཅིག་ཀྲོག་སོ་རེ་ཞུ་དོ་ཡ་གོ་སུ་མེད་ནི་གཏོང་བ་ར། 7-Eleven་ལ་ཨ་ཆུ་གྲང་ལ། ཟས་ཚར། མི་འདུག་མ། ཉི་མ་ང་བེང་ཀོག་འགྲོ་དུས་ཙམ་པ་སེན་ཝིཆ་ཞིམ་པོ་བྱུང་འདུག་ར། འོ་དེ་ཡོད་ན། ད་ངས་ཁྲོ་སེན་ཝིཆ་ག་ཡོད་ན་སེན་ཝིཆ། སེན་ཝིཆ་ཨོབ་ཤན་མི་འདུག་ཐང་ཡོད་ཆེ་སི་ཀ་ཁར་དོང་པོ་པོ་ཚིག་དེ་གི་འགྲོ་ཞིག་འདི་ཁ་ལོ། ཇ་པན་ནང་ལ་ཊུ་རི་སི་ཊི་བྱས་ནས་སླེབས་ནས་ཡ་ཡ། ཁ་ལག་ཡ་བར་གར་ཀིང་དང་ཨིན་དེ་ཕ་སི་ཕུཌ་རང་ཅག་ཟ་ཡིན་ང་མ་དེ་ངས་མ་འགྲོ། ཡོད་དོ། ཁ་ལོ། འདི་པུ་ར་ཀོ་རི་ཡན་པ་ཡ་གང་ཚོ་ཀོ་རི་ཡན་ར། ཁ་ལག་ཞིམ་པོ་ཡིན་ཅེ་མཐོང་མ་སོང་ར། ར་མེན་ར་མེན་ཡག་པོ་ཡིན་ཅེ་ར་ཡིན་འདུག་ར། ར་མེན་ར་གྱོ་དུས་ཚོད་འདི་ཕག་ཤ་རུ་འདི་ར་དེ་འདུག་ར། ཕག་ཤ་ཟ་བ་མ་ར། ལྟ་དུས་ཙམ་པ་ཅིག་ཁ་ལོ་ཞིམ་མདོག་ཁ་པོ་འགྲོ་བྱ་ཡ། ཨིན་འགྲོ་ནི་ཅེ་མི་འདུག་ར་ཡ། དང་ནི་ཀོ་རི་ཡན་ཁ་ལག་རེད་ན་ལྟ་དུས་ཞིམ་པོ་འགྲོ་བྱ་ཡ། ཇ་པན་ཁ་ལག་ཞིམ་མདོག་ནི་ཅེ་མཐོང་མ་སོང་ར་ཡ། ཅིག་ཀོ་རི་ཡན་ཅིག་ཀོ་རི་ཡན་གང་། ལ་ས་ཡ་བར་གར་ཀིང་ནང་འཛུལ་ཡིན་ཧོ་ཡ་ཡོད་ཤེས་ཐང་མོ་ཆེ། གོམ་པ་གཅིག་ཡན་གཅིག་ཡན་ཡ་ཡ་རྒྱལ་བོར་ནས་ཤེས་ར་ཡ། དེ་ནས་དེ་འདི་ཅོ་ནས་སི་ཀའི་ཊ་ཝར་འགྲོ་ཡིན་པ། ད་གོམ་པ་བོར་ཤི་མ་ཤི་གན་ནང་ཡང་ཐང་ཆེ་སི་ཤེ། དེ་བར་གར་ཀིང་ལ། འདི་ལས་ད་ཡ་གྲོ་ནང་ཁ་ལག་ནི་ཟུར་ར་ནི་སོ་སོ་ནི་ནམ་རྒྱུན་ཁར་ས་དེ་འོ་དེ་ར་ས་ན་ཡག་ཤོས་ཡིན་ཟེར། དེའི་ནང་ནས་མ་དོན་དུ་ཡ་རླུང་བུ་རུ་ཡོད་འདུག་ད་རླུང་བུ་ཡོད་ཀྱི་སྒོ་དང་གྲང་མོ་འདུག་བསམ་ཟེར། དེ་གཅིག་ལོན་འདུག་ར་ཡ་ག་ར་ནང་པ་སྒོར་མོ་དང་ཨ་མ་ཚེ་པ་ལ་ཚེ་པ་དེ་མི་འདྲ་ཚེ་པ་དང་ཚོགས་ཚོས་ཀྱི་ནང་ཁྲོན་སྟ། བར་གར་གྲོགས་པའི་བར་གར་ཀིང་བར་གར་གྲོགས་པའི་ཡོད་ཅོག་སོ། ཏང་འདི་ཁོ་ལ་མགྱོགས་པོ་མགྱོགས་པོ་ཟ། དེ་ནས་ང་ཡི་སི་ཀའི་ཊ་ཝར་འགྲོ་ཡིན་པ། ང་ཡི་འོ་དེ་འདུག་འོ་དེ་ནས་ད་ལའིཀ་པུ་ར་ཊོ་ཀིའོ་ཡག་པོ་ཞིག་མཐོང་གི་རེད་ཡ། གལ་སྲིད་ང་འགྲོ་ཁ་ལག་ལ་དཀའ་ངལ་མེད་མཁན་མི་གཅིག་ན་ད་སྐྱིད་པོ་བྱུང་གི་ཡོད་རྒྱུ་རེད། ད་ཚང་མ་ཊ་རའི་བྱེད་ཅིག་དགོས་ར། འདི་ག་ང་གྲོགས་ན་དེ་ཡོད་ར་ཡ། ཡོད་གྲོགས་བཤད་དེ་ཡོད་ད་དོན་དུ་གྲོགས་དྲ་གྲོགས་རུ་ཡོད་ར། དོན་དུ་གལ་སྲིད་ང་འདྲ་མི་འདྲ་ཧ་མ་གོ་ཐེབས་ཏེ་ཟ་བ་ཞིག་ན་ད་ཡ་ད་ང་གྲོགས་མང་ནས་ཟེར། ཨོ་ཁེ། See you at Sky Tower. ཨོ་དེ་ད་འགྲོ་དེ་སི་ཀའི་ཊ་ཝར་ལ། ཀོ་རི་ཡ་ཧན་རི་ཝར་འགྲོ་མི་དེ། ཁོ་སི་ཀའི་ཊ་ཝར་ཨོ་འདི་ཚིག་པ་དེ་རྒྱབ་ལ་ཡིབས། ཧ་ཡོ་ཡ་ད། ད་འགྲོ་དེ་གོམ་པ་བརྒྱབ་ནས་ཡང་། ཨ་ཡོ། ད་ལྟ་ཕའི་རིག་ཤ་ཞིག་འདུག་ཁོ་ཚོ་ད་ཕའི་འབྲུ་དང་། སྐད་ཆ་དྲིས་ཡིན་པ། སྒོར་མོ་ཅི་མ་ལ་སྒོར་མོ་10000་ལ། ཨ་ལེ་བ་ཡ། ཨོ་ད་ལའིཀ་ཡང་ཁོ་ཚོ་མི་ཁྱི་བོ་ར་ཡ། ཨ་ནི་ད་10000་འགྲོ་ལ་ན་ང་དེ་ཞིག་མང་པོ་འགྲོ་ཞིག་མཐོང་སོང་ཡ་ཡ། ཨ་ནི་རྒྱ་སྒོར་མོ་ད་6000་ག་ཚོད་ཅིག་ར་ཡ། ད་གོམ་པ་ཡན་འགྲོ་དེ་སབ་ཝེ། སབ་ཝེ་ལའིན་འདུག་ད་ར། ད་ང་སྙེ་མ་སྤེ་མེ་ཊྲོ་ན་ཡ་མ་འགྲོ་ནི་མི་ལ་སྐད་ཕྱིན་ད་ར་ཡ། མི་དེ་བ་ཨན་ཌར་གྷ་རའུན་ཌི་འགྲོ་ཞིག་ལ་ས་ཨན་ཌར་གྷ་རའུན་ཌི་འགྲོ་ཡིན་ད་ར་ར་མ་ས། གོམ་པ་ཡན་འགྲོ་དེ་ཡོད་དེ་སྟ་ཁྲི་ལ་རེད་ད་ར། ཡ་ད། ཙའོ་གོམ་པ་རྒྱག་དེ་ད་སྐམ་པོ་ཆགས་ཚར། གོམ་པ་རྒྱག་དེ་ར་ལམ་སང་སླེབས་ཤག་ཡ། ནི་མིག་མདུན་ཁོ་ར་ཕྱི་ལ་མཐོང་ད། སི་ཀའི་ཊ་ཝར། དེ་ལ་ཡོད་ཡ། མི་ཚང་མ་གོམ་པ་རྒྱག་དེ་ར་སི་ཊེ་ཤན་ནས་ནང་བར་དུ་ཡིན་དེ་གོམ་པ་རྒྱག་འགྲོ་དུ་ར་ཡ། ཚང་མ། ཇ་པན་མི་གང་ཚ་ཧེལ་ཐི་ཡིན་ལ། ད་གང་ནས་ཡང་ཁ་ལོ་ཊོ་ཀིའོ་བིའུ་གང་ཚོ་ད་དུང་གནམ་གཤིས་ཡག་པོ་ཡོད་ན་ཨེ་འགྲོ་ཁྲིད་དུ་ར་ཡི་གི་ལའི་ཁ་ལོ་རེ་མོན་ཧྥུ་ཇི་བི་མཐོང་སྲིད་འགྲོ་ཡ་ལྟ་བ་ར། དེ་ཚོ་ག་འགྲོ་འདི་ལེ་སོ་གྲོ་ནས་ནས་ལེ་སྟ་དེ་བ་དུ། ཝའོ། ཐོག་ལ་ཤེ་ཁན་ལིབ་ན་འགྲོ་ཡིན་གྱི་ད་གང་ད། སྙིང་རྗེ་གྲུ་གཟིངས་སོབ་ལྟར། སྙིང་རྗེ་ལྟེ། ཨོ་ཝའོ། འདི་མེ་ཏོག་ཏིས་ཏིས་ལྷ་ཤ་ར། ཏིས་ཏིས་ལྷ་དུ་ར། ད་འདི་ག་ཟ་རེད་དེ། ལེས་ད་ཕའི་ནལ་ལི་ཐང་ཆུས། ཡ་དེ། ལེས་ལེས་ལ་ནི་ཡ་ལེས་ཅི་མི་ཡོད་ར་ཤི་ད། ད་སྟོང་ནི་ལེས། Main entrance, admission ticket. 500། ཡ་ཡུལ་ངོས་དེ་མེན་ཨེན་ཊྲན་སི་མར་དུ་ར། ཕ་ནས་ཕ་ཆོས་རྒྱབ་ནས་འགྲོ་ཡ་རེད་ཤག་གོམ་པ་མང་ཞིག་རྒྱབ་ཅིག་དང་ཨོ་ལེ་ཁ་སི་ཀི་ཤེ། ད་རིང་ཉི་མ་འོ་ར་ཨོལ་རེ་ཌི་ཊེ་རེ་ཝལ་ཕྱིན་ལེ་ར་ད་དུང་མང་ཞིག་འགྲོ་ཐུབ། མཐོ་ཤོས་མཐོ་ཤོས་ཀོམ་བོ་ཊི་ཀེ་ཊི་འདུག་ར་ཡ་གཅིག་ཡང་350་བ་བྱས་གཅིག་350་དང་450་200་འགྲོ་ཡ་ཞིག་འདུག་ར་ཡ། དང་མཐོ་ཤོས་རྩེ་རྩེ་ལ་འགྲོ་ཡིན་པ། མཐོ་ཤོས་ནི་ཊོ་ཀྱོ་གང་ས་ཞིག་ལྟ་ར་སྡོད་ཡ་གཅིག་ཁང་ར་དགོང་དག་གཉིད་ཏག་ཤ་ར་ཡ་ཁུ་ཤ་ཡིན་པ། མེན་ཨེན་ཊྲན་སི་དེ་ད། དེ། དེ་ད། དེ་བང་ཨེ་མང་པོ་འདུག་ད་མ་ཉགས། མི་འགྲོ་ཡང་མང་པོ་ཡོད་ཟེར་ད་ད། སོ་སོ་ཕེ་ཨིན་དེ་ཀའུན་ཊར་ནས་ལྟོ་ཡར་འདུག་ར། མི་ང་ཚོ་ཕེ་ཀའུན་ཊར་ལྟོ་ད་འོ་དེ་ལྟོ་ཨིན་ཇི་ལེང་གུ་ཨེཇ་ད་པུ་ར་བྲིས་འདུག་ར་ནི་ཁེ་དཀའ་ངལ་མི་འདུག་དེ་ཨེ་ཌལ་ཊི་ར་ཡ་ལོ་ལ་པ་ཡོད་ད་ཨིན་དེ་བཞིན་དུ་ད་བང་འགྲིན་འགྲོ། ཡ་ད་སི་ཀའི་ཊ་ཝར་ལ། ཨོ་དེ་སྙིང་རྗེ། ཝ། ཨ་མ་ད། དེ་རྒྱུག་ཆུ་དེ་ཕ་ད། ཨ་དེ་ཕ་ཕ་དེ་དེ་ཅིག་ནས་ལེན་ད། ད་འགྲོ་ར་ད། ཨོ་ཁེ། ད་ཡི་ཡ་ལེ་རོ་ཁོ་ཚོ་ཡོད་མགྱོགས་པོ་ལི་ཟེར་ཨམ་ཅོག་ཅིག་བྱིས་ཀྱི་གནམ་གྲུ་ན་འགྲོ་ཡོད་འགྲོ་ཡོད། ཊོ་ཀིའོ་སི་ཀའི་ཊི་རི་ལྟ་ད་ཐ་རི་ཤ། ཡོད་ཆུ་ཀོ་རོར་གྱ་ནི་ཡ་ཡ། ད་དུང་ང་འདི་གང་ལ་ཅིག་ས་འགྲོ་ཡ་ཡི་གུར་དང་། སི་ཀའི་ད་ཡིན་དལ་ཀྱང་། ཡ་ད་ཇ་པན། ཇ་པན་ལ་རེ་ཊོ་ཀིའོ་ཆེ་བ་ལགས་ཅིག་ཨ་ནི་བོ་ཡ་ཀྲུ་ཏ། ལེས། ཚང་མ་ཨེ་ནི་མེ་རེད། ཁོ་ཨེ་ནི་མེ་དེ་སི་ཀའི་ཊ་ཝར་སྒང་ལ་བཟོས་རྒྱུ་ཡིན་ན་གང་ཤེས། ཨ་ཡོ་ད་ང་ནི་འགོ་ཚུགས་ན་ཚོད་འགྲིག་ཡོད། ཨ་མ་ད་དེ་བས་ཀྱང་ཞིབ་ཞིབ་ཚགས་མཐོང་གི་འདུག་དེ་དེ་སོབ་སོབ་ནས། ཨོ། ཕ་གང་ཟག་དེ། ཨ་ནི་དེ་ནས། ཤོག་བུ་གཅིག་པུ་ཡོད་ཡོད་ལུང་ས་ལ་ཡོད་ཁྱོད་ཉོབ་ཏོ་འདུག་གི། ཁོ་རང་ཡིན་ཉིན་ངེས་བྱུང་བ་ང་ལ་པར་རྒྱག་རོགས་བྱས། ཕ་ཡོ་ཡ་ད་ཚ་ད་ང་འགྲོ་ཡིན་ད་ཐང་ཆད། དེ་མ་ལོ་རེ་ཡིན་དེ་སན་སེཊ་དུ་ཡ་ཡ། ཨོ། དེ་གར་ཕོ་ཊོ་སེཊ་ཡིན་ཟེར། ཡ་ཊོ་ཀྱོ་སི་ཊེ་ཊི་ཚོ་ད་འགྲོ་ད་འགྲིག་སྟངས་ཡོད་ཤེས་ཀ་ལ། སི་ཀའི་ཊ་ཝར་དེ་སྒོ་ན་སྙིང་རྗེ་མོ་དེ་གློག་པར་རེད་ད། གློག་པར་ར་སྒོ་ད། ཊོ་ཀྱོ་གི་ཁ་ལ་ནའིཊ་ལའིཕ་དེ་སྙིང་རྗེ་མོ་དེ། སྙིང་རྗེ་ནམ། ལྷགས་པ་གྲང་མོ་ཡོད་དོ། ཇ་པན་གྱི་ཊོ་ཀྱོ་གི་མེ་ཊོ་ནང་ལ་ལོ་ཀལ་འགྲོ་རྒྱུ་ཡོད་ལས་རྒྱ་གི་མེ་ཊོ་རེད་བསམ་མེད་ཅི། གུ་གལ་མེབ་ཤིང་ར་ཨ་ནི་མེ་ཊོ་ཀར་ཡོད་ན་ཡ་ཨ་ནི་འགྲོ་འགྲོ་རེད་ཤི་ད་ཁ་ལོ་འགྲོ་འགྲོ་ལེ་ལོ་འགྲོ་རེད་ཤི་ཡ། གུ་གལ་མེབ་དེ་ཁྱེར་ནས་འགྲོ་འགྲོ། ཅིག་ཤི་ད་ལོ་ཀལ་ལ་ན་ཡིན་ལས་ཤི་ཚ་ཤི། ཉང་ཉང་གི་འགྲོ་ཡོད་གོ་མ་ཚིག་ཡོད་མ་ཚིག་གི། ད་ང་ཡ་ཤི་བུ་ཡ་ཞི་ཡ་བི་ལོག་དེ་ཀོན་ཊི་ནིའུ་བྱེད་ཐུབ་མེད་ཧ་མ་ས་ར་ཡོད་རིང་པོ་ཆགས་ས། ཨོ་དེ་གི་ད་ང་ཁ་ལོ་ཅིག་ས་ཆ་ཆ་ཤི་ལུག་ཆ་གི་ར་ཧ་ཡ་ཤ་མ་ཉོབ་གི་ར་ཡ། ཨ་ཆུ། དེ་ད་ཅིག་ས་ཤི་བུ་ཡ་ཞི་ཁྲོ་སིང་དེ་དེ་ཡིན་ཟེར་ཡ། ཨོ། ཡེས། དེ་ཝའོ། མི་འདི་མང་པོ་དང་ཕང་པོ་དང་ཤ་འདི་ཡ། ཤི་བུ་ཡ་ཞིག་ཁྲོ་སིང་ཨ་ཞིག་སི་ཀོ་ཨེར་འདི་རེད་ད། སི་ཀོ་ཨེར་ཁྲོ་སིང་། ཡ་ལ་ཡོང་གི་ཡོད་ད། སྐོར་ར་རྒྱག་ནས་འགྲོ་སོང་། ད་ང་ཡང་གར་འགྲོ་སོང་། ད་ང་ལ་ལ་སྐོར་གར་འགྲོ། ཁྲོ་སི་ས་ཡིན། མི་ཚང་མ་ད་ལྟ་ཁྲོ་སི་ལ་སྒུག་བསྡད། མགྱོགས་པོ་ད་ང་ཕ་ཡུ་ནི་ཀློ་ལ་འགྲོ་ཡིན་ར་ཡ། ད་ཐུང་དེ་ཕའི་H&M རྒྱབ་ལ་ཡུ་ནི་ཀློ་ཅིག་ཡོད་རོ། དེ་ད་འགྲོ་བསམ་ས། ཨ་ད། དེ་ཡུ་ནི་ཀློ་ལ་ད་འདི་ད་ཆུང་ཆུང་ར་རྗེས་ནས་ཡ་གཞན་པ་ཅིག་འདུག་འོ་དེ་ལ་ཐོག་ས་12་ཆ་འབྱོར་ལ་ཟེར། འོ་དེ་ངས་རྗེས་ནས་ཡག་པོ་ཞིག་གཏོང་ར། ཨ་ནི་ད་རིང་ཇ་པན་ན་ཅིག་ཉི་མ་དང་པོ་དེ་ད་རྫོགས་འགྲོ་འདུག་ནང་ལ་ད་ང་འགྲོ་ཡིན་པ། དེ་ནས་སྐར་མ་20་ཡིན་གྱི་མ་སྐར་མ་13་འགྲོ་བཞིན་རེད། གོམ་པ་རྒྱག་འགྲོ་ཡ་རེད་ཡ། ཨ་ནི་ད་རིང་ཉི་མ་བི་ཟི་ཆགས་སོང་། གཉིད་ཆུ་ཚོད་1་རེད། གཅིག་དང་ཕྱེད་ཀ་རེད་ཅིག་གནམ་ཐང་ལ་མ་དེ་ཉམས་མེད་ར། འོ་དེ་གཉིད་དེ་ཁྱེར་ནས་ཡ་ཇ་པན་ཡ་སྐོར་ར་རྒྱག་ཏུ་ཕྱིན་པ་ཊོ་ཀྱོ་ཆགས་ལས་བྱེད་ཚོ་ཞིག་